སྨོན་སེམས་ཀྱི་བསླབ་བྱ་གི་སྐོར་ལ་དོགས་པ་གཅོད་ཡས་དེ། ད་སྨོན་སེམས་ཀྱི་བསླབ་བྱ་ཟེར་ན་ག་འདྲ་ཅིག་ལ་བཞག་གི་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསླབ་བྱ་ཟེར་དེ་ཁོ། དོན་དག་ག་འདྲ་འདྲ་པོ་ཅིག་ལ་སྨོན་སེམས་ཀྱི་བསླབ་བྱ་ཟེར་ལབ་དགོས་ཀྱི་རེད་ཟེར་དེ་ལ། ད་འདི་ང་རང་གི་བསམ་བློ་དེ་ཁོ་འདི་ནང་ལ་བཀོད་པ་རེད། དྲི་བ་དྲིས་པ་ཙམ་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྟོབས་ཀྱིས་ངེས་པར་དུ་སློབ་དགོས་པར་འགྱུར་བ་རྣམས་ལ་བྱེད་དམ། ཡང་ན། སངས་རྒྱས་ཀྱི་བཀའ་ལུང་གི་བསླབ་བྱར་བཅས་པ་རྣམས་ལ་སྨོན་སེམས་ཀྱི་བསླབ་བྱར་བྱེད་པ་ཡིན་ཟེར་རོ། ད་སངས་རྒྱས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་བའི་རྗེས་ལ་འདི་ལ་སློབ་དགོས་ཀྱི་རེད་ད་ཟེར་ནས་ལུང་འདྲ་ཅིག་མར་གནང་བྱས་ནས་ནི་བསླབ་བྱ་ཡིན་དང་མིན་གྱི་དབྱེ་འབྱེད་དང་བསླབ་བྱ་ཡིན་དང་མིན་དེ་ལུང་གཅིག་པུ་ལ་བརྟེན་ནས་གནང་ཡིན་བྱེད་དགོས་ཀྱི་རེད་པས། ཡང་དེ་མ་ཡིན་པ་བྱས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་བསྐྱེད་པའི་དབང་གིས་རང་བཞིན་གྱིས་སློབ་དགོས་པ་ཆགས་ཡ་ཅིག་ཡོད་རེད། དཔེར་ན་ངས་མི་འདི་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་སེམས་དམ་བཅའ་བཞག་པ་ཡིན་ན། ཨ་ནི་དེ་ཕྱིན་ཆད་ལ་མི་འདི་ལ་ཕན་པའི་བྱ་བ་བྱེད་དགོས་ཡ་དེ་ཁོ་དམ་བཅའ་བྱེད་པའི་སྟོབས་ཀྱིས་ཁོ་ཆོས་ཉིད་ཀྱིས་སློབ་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་སུ་འདྲ་རེད་པས་ག་རེ་རེད་དྲི་བ་དེ་བྱས། ད་དེ་ནི་མ་གཏོགས་འགྲོ་ས་ཡོད་མ་རེད། ད་གལ་སྲིད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྟོབས་ཀྱིས་ངེས་པར་དུ་སློབ་དགོས་པར་ངེས་པར་དུ་ཨ་ནི་ཉམས་ལེན་བྱེད་དགོས་པ་ཆགས་འགྲོ་ཡ་གི་གནད་དེ་ཚོ་ལ་སྨོན་སེམས་ཀྱི་བསླབ་བྱ་ཟེར་བཞག་པ་ཡིན་པ་ཡིན་ན། སྨོན་འཇུག་གཉིས་ཀྱི་བསླབ་བྱ་ལ་ཁྱད་པར་མེད་པར་འགྱུར་ཏེ། གཞན་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་དུ་དམ་བཅའ་ན་སངས་རྒྱས་ཐོབ་པའི་ཐབས་མཐའ་དག་ལ་སློབ་དགོས་པ་ཆོས་ཉིད་ཡིན་པའི་ཕྱིར་ཏེ། སྲོག་ལས་སྐྱོབ་པར་དམ་བཅས་པས་ན་སྲོག་ལས་སྐྱོབ་པའི་བྱ་བ་མཐའ་དག་ལ་ཞུགས་དགོས་པ་ཆོས་ཉིད་ཡིན་པའི་ཕྱིར། མི་དེ་གི་སྲོག་ལས་ངས་སྐྱོབ་ཀྱི་ཡིན་ཟེར། མི་དེ་ལ་སྲོག་གི་ནུས་པ་འཕྲད་དེ་ཡོད་པ་ཡིན་ན། ཨ་ནི་འོ་ད་ཁོ་ལ་སྲོག་གི་ནུས་པ་འཕྲད་ཀྱི་འདུག་དེ་ངས་སྐྱོབ་ཀྱི་ཡིན་ཟེར་བྱས་ནས་སོ་སོ་གི་མི་གཞན་རྩ་ལ་ཁས་བླངས་ཚར་ཡོད་པ་ཡིན་ན། ཁས་བླངས་ཚར་མཁན་གྱི་མི་དེ་གིས་མི་ཕ་རོལ་པོ་དེ་གི་སྲོག་ལ་སྐྱོབ་ཡ་གི་བྱ་བ་ཚང་མ་ངེས་པར་དུ་བྱེད་དགོས་པའི་བྱ་བ་ཚང་མ་བྱེད་དགོས་ཀྱི་རེད་བ། གང་ཡིན་ཟེར་ཁོ་ཁས་ལེན་བྱས་ཚར་བ་རེད། དེ་ཡིན་ཙང་སེམས་ཅན་གཞན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་དམ་བཅའ་བཞག་མཁན་དེ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཚང་མ་ལ་བསླབ་དགོས་ཡ་དེ་ཁོ་ཆོས་ཉིད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་མེད་མི་རུང་བའི་ཐབས་དེ་ཚོ་ཟེར་བ་རེད་ད། མེད་མི་རུང་བའི་ཐབས་ཚང་མ་ལ་བསླབ་དགོས་པ་དེ་ཆོས་ཉིད་ཆགས་ཀྱི་འདུག་དེ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་མེད་དུ་མི་རུང་བ་ཚང་མ་ལ་སྨོན་སེམས་ཀྱི་བསླབ་བྱ་ཆགས་ཀྱི་འདུག་དེ་ཡིན་ན། སྨོན་འཇུག་གཉིས་ཀྱི་བསླབ་བྱ་ལ་ཁྱད་པར་མི་འདུག་འཇུག་སེམས་ཀྱི་བསླབ་བྱ་ཡིན་ན་སྨོན་སེམས་ཀྱི་བསླབ་བྱ་ཡིན་པས་ཁྱབ་འགྲོ་གི་འདུག་སྨོན་འཇུག་གི་བསླབ་བྱ་ནི་སོ་སོ་བརྩི་ཡས་དེ་རྒྱུ་མཚན་མེད་པ་ཆགས་འགྲོ་གི་འདུག་ཟེར་དེ་གཅིག་རེད། ད་དྲི་བ་གཉིས་པ་དེ་གལ་སྲིད་སྨོན་སེམས་ཀྱི་བསླབ་བྱ་ཟེར་ཡས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་བྱས་བྱས་ནས་རོ། འདི་སྨོན་སེམས་ཀྱི་བསླབ་བྱ་རེད་ད་ཟེར་གྱི་བཀའ་གནང་པ་ལ་ལྟོས་པ་ཡིན་ན། རོ་བཀའ་ལུང་གི་བཅས་པ་མཛད་པ་ལ་ལྟོས་པ་དང་དེའི་དབང་གིས་བསླབ་བྱ་ལ་བཞག་དགོས་ཡིན་པ་ཡིན་ན་བཀའ་ལུང་དེ་ཉིད་ཀྱང་བསླབ་བྱ་མ་ཡིན་པར་འགྱུར་རོ། སངས་རྒྱས་ཀྱི་བསླབ་བྱ་རེད་ད་ཟེར་ནས་བཀའ་བླངས་པའི་བཀའ་ལུང་མར་ཅིག་བསྩལ་བྱས་ནས་ཨ་ནི་གཞི་ནས་བསླབ་བྱ་ཆགས་འགྲོ་གི་ཡོད་པ་ཡིན་ན་སངས་རྒྱས་ཀྱི་བཀའ་ལུང་ཁོ་རང་བསླབ་བྱ་མ་ཡིན་པ་ཆགས་འགྲོ་གི་འདུག་བཀའ་ལུང་ཁོ་རང་ག་རེ་རེད་ཟེར། ད་བཀའ་ལུང་ཁོ་རང་བསླབ་བྱ་ཡིན་པ་དེ་བཀའ་ལུང་གཞན་གཅིག་གི་བསླབ་བྱ་ཡིན་པ་བཟོ། ཨ་ནི་བཀའ་ལུང་གཞན་དེ་ཡང་གཞན་གཅིག་གི་ཨ་ནི་བསླབ་བྱ་ཡིན་པ་བཟོས་བྱས་ནས་ཨ་ནི་ཐུག་པ་མེད་པ་ཐལ་འགྲོ་གི་འདུག་ཅེས་བྱས། ད་སྨོན་སེམས་ཀྱི་བསླབ་བྱ་ལ་དོགས་པ་གཅོད་པ་དེ་ཡིན། ད་བཞི་པ་མ་རེད། བཞི་པ་དེ་སྨོན་འཇུག་གི་ཁྱད་པར་དང་། ཆོ་ག་ཁོ་རང་གི་ངོ་བོ་དེ་ག་རེ། ཆོ་ག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དེའི་སྐོར་ལ་ཡིན། ད་སྨོན་འཇུག་གི་ཁྱད་པར་དེ་ཡ་མཚན་པོ་ཅིག་ལ་དངོས་གནས་བྱས་པ་ཡིན་ན་སྨོན་སེམས་དང་འཇུག་སེམས་དང་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་རྗེས་དེ་རྒྱ་ཆེའི་ལམ་གྱི་རིམ་པ་ཆགས་ཀྱི་ཡོད་པ་ཡིན། དེ་སྒང་ལ་ཨ་ནི་རྒྱ་ཆེའི་ལམ་གྱི་རིམ་པ་གི་བསྟན་པའི་བདག་པོ་དུ་མ་སོང་ན་སངས་རྒྱས་བཅོམ་ལྡན་འདས་ནས་དེའི་རྗེས་ལ་བདག་པོ་རྒྱག་མཁན་དེ་རྒྱལ་བ་བྱམས་པ་མགོན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་བྱམས་པ་མགོན་པོ་གི་གསུང་ཨ་ནི་བྱང་ཆུབ་སྡེ་ལྔ་ཡོངས་སུ་གྲགས་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སྡེ་ལྔ་དེ་རྒྱལ་བ་བྱམས་པ་མགོན་པོའི་གསུང་རེད་མ་རེད། རྒྱལ་བ་བྱམས་པ་མགོན་པོ་ཟེར་དེ་མི་རེད་ལྷ་རེད་མ་རེད་ཟེར་ད་དེ་ཚོ་མགོ་རྙོག་ཚ་པོ་ཞེ་དྲག་རེད་ཤག་ད་ལྟ་དེ་སློབ་དཔོན་ཝེན་ཚིག་གིས་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་བྱས་པ་ཡིན་པ་ཡིན་ན་ནི་རྒྱལ་བ་བྱམས་པ་དེ་མི་ཡིན་པའི་བཟོ་འདྲ་ཅིག་འདུག་འོ་དེ་དོགས་པ་གཅོད་ཡ་ཅིག་འདུག་བསམ་གྱི་འདུག་ད་དེ་ཡིན་ཙང་རྒྱལ་བ་བྱམས་པའི་གི་གཞུང་ང་ཚོ་བོད་གངས་ཅན་གྱི་ཞིང་ལ་ཡོངས་སུ་གྲགས་བསྡད་པ་ཟེར་ན་རེད། ད་ཡོངས་གྲགས་ལྟ་བུ་རེད། བྱང་ཆུབ་སྡེ་ལྔ་གསུང་གི་ཡོད་རེད། བྱང་ཆུབ་སྡེ་ལྔ་ཀ་གི་ནང་ལོགས་ལ་སྨོན་འཇུག་གི་ཁྱད་པར་ཅི་ཡང་ཡོད་མ་རེད་ད། སྨོན་སེམས་ཀྱི་སྨོན་པ་སེམས་བསྐྱེད་ཟེར་ན་འདི་འདྲ་ཅིག་ལ་ཟེར་གི་རེད། འཇུག་པ་སེམས་བསྐྱེད་འདི་འདྲ་ཅིག་ལ་ཟེར་གི་རེད་ཟེར་རྐང་གཅིག་ཡོད་མ་རེད། བྱང་ཆུབ་སྡེ་ལྔ་ཀ་གི་ནང་ལོགས་ལ། བྱས་ཙང་དེ་ཏོག་ཙམ་ཡ་མཚན་མཚན་བཟོ་འདྲ་ཅིག་དངོས་གནས་བྱས་ན་རྒྱ་ཆེའི་ལམ་གྱི་རིམ་པ་གི་ད་སྲོག་རྩ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ངོ་བོའི་སྒོ་ནས་དབྱེ་བ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གཉིས་ཀྱི་ཁྱད་པར་འདི་ན་མ་བྱུང་ཡ་ག་རེ། ད་གཞི་ནས་བྱང་ཆུབ་སྡེ་ལྔ་གི་དགོངས་པ་གཙོ་བོ་འགྲེལ་མཁན་འཕགས་པ་ཐོགས་མེད་ཀྱི་གསུང་གི་ནང་ལོགས་ལ། མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཅིག་ཡོད་རེད། ད་རྒྱུ་ལ་དམིགས་པ་དང་འབྲས་བུ་ལ་དམིགས་པ་ཟེར་དེ་ཁོངས་ལ་དེ་དྲངས་བསྡད་ཀྱི་ཡོད་རེད། གང་ལྟར་སྨོན་སེམས་ཀྱི་ཁྱད་པར་ཏོག་ཙམ་ཐོན་བསྡད་ཀྱི་ཡོད་རེད། དེ་མ་གཏོགས་མི་འདུག་བྱས་ཙང་དེ་ག་རེ་ཡིན་ན་བསམ་བསམ་བཟོ་འདྲ་ཅིག་འདུག་འདི་གཉིས་ཀྱི་ཁྱད་པར་ད་དེ་ཡིན་ཙང་བོད་ཀྱི་བླ་མ་ཡིན་པ་ཡིན་ན་རེད། རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་བླ་མ་ཡིན་པ་ཡིན་ན་རེད། ཚང་མ་ལོག་གི་ཁོང་དུ་མ་སོང་ན་ཡོད་མེད་མེད་ཡ་དེ་མ་དེ་བྱས་ནས་གཏུག་ས་དེ་སྡོང་པོ་བཀོད་པའི་མདོ་ཆགས་ཀྱི་འདུག་སྡོང་པོ་སྦྱིན་པའི་མདོ་ཟེར་དེ། མདོ་དེ་གི་མིང་ལ་སྡོང་པོ་བཀོད་པ་ཟེར་གྱི་འདུག་སྡོང་པོ་སྦྱིན་པ་ཟེར་གྱི་འདུག་མདོ་ཁོ་རང་གི་ནང་ལོགས་ལ་སྡོང་པོ་སྦྱིན་པ་ཟེར་དེ་འདུག་སྡོང་པོ་བཀོད་པ་ཟེར་དེ་ག་འདྲས་ཐ་སྙད་ཆགས་ཡིན་མི་ཤེས། ཡིན་ན་ཡང་བོད་ཀྱི་བསྟན་བཅོས་རྙིང་པ་ ཕ་སྤྲེལ་ཕ་ཞིང་གི་སྤྲེལ་དཀར་ཉ་སྤྲེལ་དང་གཡག་སྤྲེལ་དང་རྙིང་པ་གཞུང་རྙིང་པ་དེ་ཚོ་ནང་ལོགས་ལ་ཐ་སྙད་དེ་བེད་སྤྱོད་བཏང་བཞག་འདུག་སྡོང་པོ་བཀོད་པ་ཟེར་དེ། ད་འདི་ཐ་སྙད་ག་རེ་ཡིན་ན་མིན་ན། ད་སྡོང་པོ་བཀོད་པའི་མདོ་དེ་ཆགས་ཀྱི་འདུག་སྨོན་འཇུག་གི་ཁྱད་པར་བཤད་ཡས་ཀྱི་གཞུང་དཔེ་ཁ་གསལ་ཤོས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་གི་ད་ཁུངས་གཏུགས་ས་ཡོད་ན་མེད་ན་དེ་སྡོང་པོ་བཀོད་པའི་མདོ་དེ་རེད། སྤྱོད་འཇུག་གི་ནང་ལོགས་ལ་འགྲོ་བ་གནས་དང་འགྲོ་བ་ཡི་ཞི་རགས་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་ནི་ཞི་རགས་རིགས་ཤེས་པར་བྱ། རྩ་བ་དེ་རེད་དེ། དེ་ཁ་ཐོག་གི་དེ་ཁ་ཐོག་རེད། ད་འདྲ་བོ་རེད། ཀློག་པ་ཀུན་ལས་བཏུས་པ་ནང་ལོགས་ལ་སྒྲུབ་བྱེད་ཀྱི་ལུང་དེ་ལ་སྡོང་པོ་བཀོད་པའི་མདོ་དྲངས་བཞག་ཡོད་རེད། མདོ་འདི་ལས་གསལ་བའི་སྨོན་འཇུག་གི་ཁྱད་པར་མདོ་གཞན་ལས་མ་མཐོང་ངོ་། ཉ་སྤྲེལ་དུ་བཞེད་པ་བཅུ་ཕྲག་ཙམ་བཀོད་དེ་སྤྱོད་འཇུག་ཉ་སྤྲེལ་དུ་བཞེད་པ་མི་འདྲ་བ་བཅུ་ཕྲག་སྨོན་འཇུག་གི་ཁྱད་པར་ལ་རེད་ད། སྨོན་འཇུག་གི་ཁྱད་པར་དེ་དཔེ་མང་པོ་ཞིག་འདུག་ད་འདྲ་མ་འདྲ་མགོ་རྙོག་ཚ་པོ། བཞེད་པ་བཅུ་ཕྲག་ལྷག་ཙམ་བཀོད་དེ་སྤྱོད་འཇུག་ལ་གཙོ་བོ་བསྟན་པ་ལྟར་གཙོ་བོ་བསྟན་པར་སྣང་ཞིང་། སྤྱོད་འཇུག་ལས་གསུངས་པ་དེ་ནི་སྡོང་པོ་བཀོད་པའི་མདོ་ཉིད་ལ་བསྟན་པ་ལྷག་སྡུད་ལས་ཤེས་སོ། འོ་དེ་རེད་ཤག་ད་སྨོན་འཇུག་གི་ཁྱད་པར་ལ་གཞུང་གི་ཐོག་ནས་དོགས་གཅོད་བྱས་པ་ཡིན་ན་དེ་འདྲ་བྱས་འདུག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་སྨོན་འཇུག་གི་ཁྱད་པར་དེ་གཡག་སྤྲེལ་པ་ཆེན་པོ་ཀུན་མཁྱེན་གཡག་པ་བ་གི་བསམ་སྦྱོར་གཉིས་ཀྱི་སྒོ་ནས་བཞག་ཡ་དེ་རེད་ཤག་སེམས་ཅན་ཐམས་ཅད་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ། འགྲོ་བར་འདོད་པ་དེ་བསམ་པ་བྱས། བསམ་པ་དེའི་རྐྱེན་གྱིས་ནི་སྦྱོར་བ་ཕྱིན་དྲུག་ལ་ཞུགས་པར་བྱའོ་རོ། བསམ་སྦྱོར་གཉིས་ཀྱི་སྒོ་ནས་སྨོན་འཇུག་གི་ཁྱད་པར་དེ་བསམ་པ་དང་སྦྱོར་བའི་ཁྱད་པར་ཡིན། དེ་བྱས་པ་ཡིན་ན་ཁ་གསལ་པོ་ཡག་པོ་ཞིག་ཆགས་ཀྱི་འདུག་སྤྱོད་འཇུག་དགོངས་པ་དང་ཏག་ཏག་བསྡད་ཀྱི་ཡོད་རེད། སྡོང་པོ་བཀོད་པའི་མདོ་གི་ཚིག་དེ་དང་ཏག་ཏག་བསྡད་ཀྱི་ཡོད་རེད། སྡོང་པོ་བཀོད་པའི་མདོའི་ནང་ལོགས་ལ་འོ་དེ་སྤྱོད་འཇུག་གི་ཚིག་དེ་དོན་དག་གཅིག་པ་གཅིག་རྐྱང་རེད། དེ་གཅིག་རེད་ཤག་ད་ད་ལྟ་སྨོན་འཇུག་གི་ཁྱད་པར་སྐོར་ལ་དེ་འདྲའི་འདྲ་བོ་ཅིག་བྱས། ད་ཡིག་ཆ་སོ་སོ་གི་ནང་ལོགས་ལ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་གདན་ས་ཡིག་ཆ་སོ་སོ་གི་ནང་ལོགས་ལ་ཁུངས་གཏུགས་ས་ཡོད་ན་མེད་ན་དེ་སྤྱོད་འཇུག་རེད། སྤྱོད་འཇུག་དང་སྡོང་པོ་བཀོད་པའི་མདོ་ད་ག་རང་རེད། ཡིན་ན་ཚིག་མ་ཞིབ་ཚགས་པོ་བྱས་ནས་དོགས་པ་གཅོད་ཡོང་དུས་སྒང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པ་ལ་ལྟོས་དགོས་པའི་སེམས་བསྐྱེད་ཟེར་ཞེས་རོ། སྤྱོད་པ་ཉམས་ལེན་གྱི་བྱ་བ་ལ་ཞུགས་ནས་མ་གཏོགས་ཨ་ནི་བཞག་མ་ཐུབ་ཡས་ཀྱི་སེམས་བསྐྱེད་དེ་འདྲ་ཡོང་གི་ཡོད་རོ། འཇུག་པ་སེམས་བསྐྱེད་ཟེར་དེ་འཇུག་པ་ཟེར་དེ་སྤྱོད་པ་ལ་འཇུག་དགོས་ཀྱི་ཡོད་རོ། བྱས་ཙང་ད་ག་རང་རེད། ད་དེ་ལ་འཕྲོས་བྱས་ནས་ང་དོགས་གཅོད་དེ་འདི་ཡིན་ད། སྨོན་སེམས་དང་འཇུག་སེམས་ཟེར་ནི་ལོགས་སུ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་གྱི་རོ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསྐྱར་དུ་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་དེ་ང་དོགས་པ་ཟ་ཡོང་གི་འདུག་རྒྱུ་མཚན་ག་རེ་ཟེར་ལབ་འོང་ནི་གང་ལ། མེད་ད་གཞུང་ན་ད་ཡོད་རེད། ད་རྒྱ་གར་མཁས་པའི་གཞུང་ན་ཡོད་རེད། བོད་མཁས་པའི་གཞུང་གི་ནང་ཡོངས་གྲགས་རེད། ཡིན་ནའང་མདོ་གི་ནང་ལོགས་ལ་ཨ་ནི་སྨོན་འཇུག་གི་ཁྱད་པར་ཅིག་ཐོན་ཡོང་གི་ཡོད་རེད་དེ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གོ་མི་ཆོད་པ་དང་། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྨོན་སེམས་ཀྱི་གོ་མི་ཆོད་པ། སྨོན་སེམས་ཀྱི་དེ་ག་སོགས་ངོ་བོ་ཁ་ཁ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ཡིན་ན། ག་རེ་དྲན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སློབ་དཔོན་ཀླུ་སྒྲུབ་ཀྱིས་སེམས་བསྐྱེད་པའི་ཆོ་ག་ལས་སྡོམ་པའི་ཆོ་ག་མ་མཛད་ལ། འཕགས་པ་ཐོགས་མེད་ཀྱིས་སྡོམ་པའི་ཆོ་ག་མ་གཏོགས་སེམས་བསྐྱེད་པའི་ཆོ་ག་མཛད་པར་མི་སྣང་ཡང་ཅེས་འདུག་རོ། འཕགས་པ་ཐོགས་མེད་ཀྱིས་ཆོ་ག་གཅིག་མ་གཏོགས་མཛད་ཡོད་མ་རེད། སྡོམ་པའི་ཆོ་ག་གཞན་སྟོང་གི་ཆོ་ག་དེ་མཛད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྤྱོད་པ་ལ་བསླབ་པར་བགྱིའོ་ཟེར་དེ་རེད། ད་སྤྱོད་པ་ལ་བསླབ་པ་དམ་བཅའ་ཡས་དེ་སྡོམ་པའི་ཆོ་ག་དེ་རེད་དེ་རོ། མགོན་པོ་ཀླུ་སྒྲུབ་ཀྱིས་སེམས་བསྐྱེད་པའི་ཆོ་ག་མ་གཏོགས་སྡོམ་པའི་ཆོ་ག་ཟེར་ཟུར་དུ་གང་མཛད་མི་འདུག་བྱས་ཙང་ཁོ་གཉིས་ཟུར་དུ་མཛད་དགོས་ཀྱི་ཡོད་ས་མ་རེད། སེམས་བསྐྱེད་པའི་ཆོ་ག་དེ་གིས་སྡོམ་པའི་ཆོ་ག་གོ་ཆོད་ཀྱི་ཡོད་ས། སྡོམ་པའི་ཆོ་ག་དེ་སེམས་བསྐྱེད་པའི་ཆོ་ག་གོ་ཆོད་ཀྱི་མ་རེད་པས། གང་ཡིན་ཟེར་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ལབ་འོང་དུས་སྒང་ལ། སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ལབ་འོང་དུས་སྒང་ལ་ཡང་བསྐྱར་དུ། སངས་རྒྱས་གོ་འཕང་ཐོབ་པའི་ཐབས་ལ་ངས་བསླབ་ཀྱི་ཡིན་ཟེར་ནས་དམ་བཅའ་གཉིས་པ་ཅིག་ག་རེ་བྱས་ནས་བཞག་དགོས་ཀྱི་རེད། ངས་མི་དེ་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་ནས་ཡང་བསྐྱར་རོགས་པ་བྱེད་ཡས་ཀྱི་བྱ་བ་ལ་ང་ཞུགས་ཀྱི་ཡིན་ཟེར་ནས་དམ་བཅའ་གཉིས་པ་ཅིག་བཞག་དགོས་ཀྱི་རེད་པས། དེ་དགོས་ཀྱི་མི་འདུག་བྱས་ཙང་དེ་ག་རེ་རེད་ཟེར། དེ་གཅིག་དང་། དེ་ཁོ། ག་ས། དོན་དག་གི་སེམས་བསྐྱེད་ཀྱི་ངོ་བོ་ཁོ་ཐོག་བསམ་བཏང་བ་ཡིན་ན་དོགས་གཅོད་བྱེད་རྒྱུ་མེད་འགྲོ་བསམ་གྱི་འདུག་ད་གཉིས་ནས་ད་སྨོན་འཇུག་གཉིས་པོ་དེ་སྨོན་སེམས་ཆོ་གའི་སྒོ་ནས་ལེན་དགོས་རེད། འཇུག་སེམས་ཆོ་གའི་སྒོ་ནས་ལེན་དགོས་རེད། ད་སྨོན་སེམས་ཆོ་གའི་སྒོ་ནས་ལེན་ཟེར་གྱི་སྨོན་སེམས་དེ་ཆོ་ག་ལ་མ་བརྟེན་པར་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོད་རེད་ཡོད་མ་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཆོ་ག་ལ་བརྟེན་དགོས་ཀྱི་རེད་དགོས་ཀྱི་མ་རེད། ཆོ་ག་ལ་མ་བརྟེན་པར་སྨོན་སེམས་རྒྱུད་ལ་སྐྱེ་ཡ་ཡོད་པ་ཡིན་ན། ཆོ་གའི་སྒོ་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དེ་ག་རེ་བྱས་ནས་ཡོང་གི་རེད། རོ། དེ་གཅིག་རེད། ད་མ་ཟད་པའི་སྨོན་པ་སེམས་བསྐྱེད་དེ་གལ་སྲིད་ཆོ་གའི་སྒོ་ནས་ལེན་དགོས་པ་ཅིག་ཡིན་པ་ཡིན་ན་ཨ་ནི་སྐྱབས་འགྲོ་ཡང་ཆོ་གའི་སྒོ་ནས་ལེན་དགོས་ཀྱི་རེད་པས། ངེས་འབྱུང་གི་བསམ་པ་ཡང་ཆོ་གའི་སྒོ་ནས་ལེན་དགོས་ཀྱི་རེད་པས། བསམ་པ་བཟང་པོ་དེ་ཡང་བསམ་པ་བཟང་པོ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་ཆོ་ག་ལ་བརྟེན་དགོས་ཀྱི་རེད་པས། དེ་ཨ་ནི་ལམ་ལྔ་ཀ་རྒྱུད་ལ་སྐྱེས་པ་ལ་ཆོ་ག་ལ་བརྟེན་དགོས་ཀྱི་རེད་པས། དེ་མེད་ན་སྨོན་པ་སེམས་བསྐྱེད་གཅིག་པུ་དེ་ག་རེ་བྱས་ནས་རེད། རོ། དེ་དྲི་བ་གཅིག་འདུག་ད། མདོ་སི་ཡར་མར་དོགས་པ་གཅོད་བྱས་ནས་མཐའ་མ་དེ་བསམ་ནང་ལོགས་ལ་ག་རེ་འདྲ་པོ་ཅིག་ལྷག་ཡོང་གི་འདུག་ཟེར་ན་སྨོན་སེམས་དམ་བཅའ་ཅན། རོ། སྨོན་པ་སེམས་བསྐྱེད་ཁོ་རང་ལ་དམིགས་ནས་སེམས་དེ་དུས་ནམ་ཡང་གཏོང་གི་མིན་ཟེར་སྨོན་སེམས་དམ་བཅའ་ཅན་དང་། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་དང་། སོ་སོ་ཐར་པའི་སྡོམ་པ་ལེན་པ་དང་། འོ་དེ་ཚོ་གྲས་དེ་ལ་ཆོ་ག་ལ་བརྟེན་ཟེར། སྡོམ་པ་ལེན་ཟེར་དེ་ལ། སྡོམ་པ་ཟེར་དེ་ཁོ་ང་ཚོ་ནང་བཞིན་བག་མེད་དགེ་བ་ཟེར་གྱི་ཡོད་རེད། ངས་ཡག་པོ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་ས་གི་ཡུལ་དང་། ཁས་ལེན་བྱེད་ཀྱི་ངག་གི་ཆོ་ག་དང་། ཨ་ནི་ཁས་ལེན་པ་པོ་དང་། ཨ་ནི་ངག་གི་ཆོ་ག་གི་བྱ་བ་དང་དངོས་གཞི་དང་དེ་འདྲའི་གི་སྒྲིག་འཛུགས་དུ་མ་སོང་ན་ཅི་ཡོད་རོ། དེ་འདྲའི་མེད་པའི་ཐོག་བྱས་ནས་སོ་སོ་སེམས་ཀྱི་ནང་ལོགས་ལ་ངས་ཡག་པོ་བྱེད་ཀྱི་ཡིན། ངས་མི་དགེ་10་སྤོང་གི་ཡིན་ཟེར་དམ་བཅའ་བཞག་ཡ་དེ་བག་མེད་དགེ་བ་རེད་མ་གཏོགས་སྡོམ་པ་ཆགས་ཀྱི་མ་རེད་ཟེར་གྱི་འདུག་བ། བྱས་ཙང་སྡོམ་པ་ཟེར་ཡ་དེ་ལ་ཡང་སྡོམ་པ་ཟེར་ཡ་ཁོ་རང་རང་སྡོམ་པ་གང་ལ་བླང་ས་གི་ཡུལ་ཡོད་པ། ལེན་བྱེད་ཀྱི་ངག་གི་ཆོ་ག་གི་བྱ་བ་དངོས་མཇུག་སོང་དེ་འདྲ་ཡོད་པ། ལེན་པ་པོ་གང་ཟག་ལ་ཡང་ཁོ་མཚན་ཉིད་འདི་འདྲ་ཅིག་ཚང་བ་དེ་འདྲའི་གི་སྒྲིག་འཛུགས་ཆ་ཚང་ཅིག་ཡོད་པའི་ཐོག་ནས་བླང་ཡག་གི་ཚུལ་ཁྲིམས་ཀྱི་དེ་འདྲའི་གི་ཚུལ་ཁྲིམས་ཅིག་ལ་སྡོམ་པ་ལབ་པ་རེད་ཟེར་ལབ་པ་ཡིན་ན་ཅིག་ལབ་ཡ་ཅིག་འདུག་བ། འོ་དེ་མ་གཏོགས་སྤྱིར་བཏང་ནི་སྨོན་སེམས་ཁོ་རང་ཆོ་གའི་སྒོ་ནས་ལེན་དགོས་ཀྱི་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཆོ་གའི་སྒོ་ནས་ངེས་པར་དུ་ཐེངས་གཅིག་ལེན་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་ཁག་པོ་ཞེ་པོ་ཅིག་འདུག་ཟེར་རོ། ད་འཇུག་སྡོམ་ལེན་པ་དེ་ཆོ་ག་ལ་བརྟེན་ཟེར་ན་གོ་བ་ཁག་ཁག་ཅིག་ཆགས་ཡ་འདུག་དེ་གཅིག་བྱས། གཉིས་ནས་ཆོ་ག་ལ་ལྟོས་ཟེར་དེ་རོ། ད་འོ་རེད། ད་གིན་གོང་དེ་ངེས་འབྱུང་དང་སྐྱབས་འགྲོ་དང་སྟོང་ཉིད་ཀྱི་ལྟ་བ་དང་ལམ་ལྔ་དང་བསམ་པ་བཟང་པོ་དང་དེ་ཚོ་ཚང་མ་ཆོ་ག་ལ་བརྟེན་དགོས་ཀྱི་རེད་པས། ཨོ། སྨོན་པ་སེམས་བསྐྱེད་ལེན་པ་དེ་ཆོ་ག་ལ་ལྟོས་དགོས་པ་གང་མཚུངས་པའི་ཕྱིར་དེ་ལ་གོ་རེད། ད་ཆོ་ག་ལ་ལྟོས་དགོས་ཟེར་ཆོ་ག་དེ། ཆོ་ག་ལ་ལྟོས་དགོས་མི་དགོས་ཟེར་གྱི་ཆོ་གའི་ངོ་བོ་ག་རེ་རེད། ཆོ་གའི་ངོ་བོ་ག་རེ་རེད་ཟེར་དེ་ལ་ཀུན་མཁྱེན་མཚོ་སྣ་བ་ཆེན་པོ་གིས་ལུང་རྣམ་འབྱེད་ཁོངས་སུ་དྲངས་བྱས་བྱས་ནས། ལུང་རྣམ་འབྱེད་ཀྱི་ནང་ལོགས་ལ་ལུང་རྣམ་འབྱེད་ཀྱི་ཚིག་ཅིག་མར་དྲངས་བྱས་ནས་ཆོ་ག་གི་ངོ་བོ་ག་རེ་བཞག་ཡོད་རེད་གསུངས་པ་ཡིན་ན། རིགས་པ་རྗེས་སུ་སྒྲུབ་པ་ཞིག་ལ་ཆོ་ག་གསུངས་ཡོད་རེད། དེའི་དོན་དག་དེ་མི་རིགས་པ་བཀག་ཅིང་རིགས་པ་རྗེས་སུ་སྒྲུབ་པ་ཞིག་ལ་ཆོ་ག་གསུངས་པས། དེ་ལྟར་ན་ལམ་མཐའ་དག་ཆོ་ག་ལ་ལྟོས་པར་འགྱུར་ཏེ། ལམ་དེ་དང་དེའི་འགལ་རྐྱེན། ལམ་དེ་དང་དེ་སྐྱེ་བ་ལ་དེའི་འགལ་རྐྱེན་མཐའ་དག་སེལ། མཐུན་རྐྱེན་མཐའ་དག་སྒྲུབ་བྱས་ནས་སྐྱེ་དགོས་པ་ཤ་སྟག་ཡིན་པའི་ཕྱིར་ཟེར་ན་ཅི། ཞེས་དཔྱད་པར་རིགས་སོ། གཞུང་ངོ་རྗེས་སོང་རྒྱུན་ཆགས་པའི་ལུས་ངག་གི་བྱ་བའི་ཆ་ཞིག་ལ་ཆོ་ག་བྱས་ན་ཡང་རོ། ཚིག་གཅིག་དེ། ཚིག་གཅིག་ལ་ཡང་ཨ་ནི་གཞུང་ངོ་རྗེས་སོང་ཚང་བ་ཡོད་ཆོག་པས། སེམས་བསྐྱེད་ཀྱི་ཆོ་ག་ད་ལྟ་ང་རང་ཚོ་བྱེད་བཞིན་པ་འདི་ནང་བཞིན་བྱེད་དགོས་པའི་རྒྱུ་མཚན་ག་ལ་ཡོད། ད་ལྟ་ང་རང་ཚོ་སེམས་བསྐྱེད་པའི་ཆོ་ག་ལ་སྔོན་འགྲོ་ཡན་ལག་བདུན་པ་བྱེད་ཡ་དང་། ད་ནང་བཞིན་དེའི་སྔོན་ལ་སྐྱབས་འགྲོ་བྱེད་ཡ་དང་། ཨ་ནི་དེ་འདོན་པ་འདོན་ཡ་དང་། དེ་ནས་བྱ་བ་དངོས་གཞི་མཇུག་ལ་བསླབ་བྱ་བརྗོད་ཡ་གི་སྒྲིག་འཛུགས་དུ་མ་སོང་ཆ་ཚང་བྱུང་ཡོད་རོ། དེ་འདྲའི་གི་སྒྲིག་འཛུགས་ཆ་ཚང་ཡོད་བསྡད་པ་དེ་ངེས་པར་དུ་བྱེད་དགོས་ཀྱི་རེད་པས། བྱེད་མི་དགོས་ཡ་ག་རེ་ཟེར་ན། ཆོ་ག་གི་ངོ་བོ་དེ་ཁོ་གཞུང་ངོ་རྗེས་སོང་ཚང་མཁན་ཅིག་ལ་ཆོ་ག་ཟེར་ལབ་ཀྱི་འདུག་ཨ་ནི་ཚིག་གཅིག་སྨྲ་བ་ཡིན་ན་དེ་ལ་གཞུང་ངོ་མཇུག་སོང་ཚང་ཆོག་གི་འདུག་དཔེ་ཆ་བཞག་པ་ཡིན་ན་ཚིག་གཅིག་མ་ལབ་པའི་གོང་ལ་ཚིག་གཅིག་སྨྲ་བར་འདོད་པའི་ཀུན་སློང་ཅིག་ཡོད་རེད། སྔོན་འགྲོ་བཞག་ཆོག་གི་རེད། ཨ་ནི་སྨྲ་བ་དེ་དངོས་གཞི་བཞག་ཆོག་གི་རེད་རོ། སྨྲ་ཚར་བའི་རྗེས་ལ་འདི་ལྟར་སྨྲ་བ་ཡིན་ཟེར་གྱི་རྗེས་ལ་དགའ་བ་སྒོམ་ཡ་དང་། ཡང་མིན་ན་དེའི་རྗེས་ལ་སེམས་བསྐྱེད་པའི་ཚིག་གཅིག་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་ཀྱི་ཡིན་ཟེར་གྱི་དེའི་རྗེས་ལ་བྱང་ཆུབ་སེམས་དཔའི་བསླབ་བྱ་འདི་འདྲ་རེད་ཟེར་གྱི་མཇུག་གི་ཆོ་ག་མཇུག་གི་རྣམ་གཞག་བཅས་ཡོང་ཆོག་གི་རོ། དེ་ཡིན་ཙང་ཚིག་གཅིག་ལ་ཡང་གཞུང་ངོ་མཇུག་སོང་ཚང་བ་ཡོང་ཆོག་པས། དེ་ལྟར་ན་ཨ་ནི་ཆོ་ག་ལ་ལྟོས་དགོས་ཟེར་གྱི་ཆོ་གའི་ངོ་བོ་དེ་ངོས་འཛིན་ཐུབ་ཀྱི་མི་འདུག་ཟེར་གྱི་འོ་དོགས་གཅོད་བྱས་ཀྱི་འོ་དེ་འདྲ་ཅིག་ཡིན། སྐྱེས་སྐོར་བྱ། ཚར་སོང་ད་ཚར་སོང་ང་། དགེ་བཤེས་ལགས་ཀྱིས་ད་ཚར་མ་སོང་ཟེར། ཚང་བཞག་ཞུ་ཟེར་གྱི་འདུག་ཚར་སོང་། འདི་འདྲ་ཅིག་ཡིན། ད་དེ་གོང་དུ་ཞུ་ཡ་དེ་རྗེས་ནང་ལོགས་ལ། བསམ་ཚུལ་དང་ཨ་ནི་དཔེ་ཆ་ནང་ལོགས་ལ་ཕར་ཚུར་སྒྲིག་བྱས་ནས་དོགས་པ་གཅོད་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ཏན་ཏན། ག་ས་གཞུང་ཆ་ཚང་བ་མ་མཐོང་བ་དང་གང་བཤད་པ་དེ་ཏག་ཏག་དོན་ལ་མ་གནས་པ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡོང་སྲིད་པ་ཅིག་ཡང་རེད། ཡོང་ཆོག་པ་ཅིག་ཡང་རེད། ཡོང་གི་རེད་བསམ་གྱི་འདུག་དེ་ཡིན་ཙང་། བགྲོ་གླེང་གནང་པ་ཡིན་ན་ཁོ་ཁ་གསལ་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་ཙང་རྣམ་པ་ཚོ་གོང་དུ་ཞུས་པ་དེ་རྗེས་ཀྱི་ཐོག་ནས་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། ཨོ་མཁས་དབང་དེ་འདྲ་ཡོན་ཏན་རིན་པོ་ཆེ་ལ་དྲི་བ་ཅིག་ཞུ་ཡ་འདུག་དྲི་བ་དེ་ག་རེ་ཡིན་གསུང་བ་ཡིན་ན་དེ། ངེད་ཚོ་པའི་རྒྱུན་ལྡན་བྱང་ཆུབ་སེམས་ད་ཀུན་རྫོབ་བྱང་ཆུབ་སེམས་དཀྱུས་མ་མ་ཡིན་པ་མ་སྐྱེས་པའི་སྔ་རོལ་དུ། ད་དེ་འདྲ་བྱས་ནས་ཆོ་གའི་སྒོ་ནས་སྨོན་སེམས་དང་འཇུག་སེམས་དེ་ཚོ་ལེན་བསྡད་ཡོད་རེད་བ། ད་དེའི་སྐབས་དེ་བ་ལ་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་ཤེས་ཡོད་རེད་དམ་མ་རེད། བྱང་ཆུབ་སེམས། གོ་མ་སོང་གོ་མ་སོང་། བྱང་ཆུབ་ཀྱི་སེམས། ངེད་ཚོས་ཀུན་རྫོབ་སེམས་བསྐྱེད་ད་རྒྱུད་ལ་མ་སྐྱེས་པའི་སྔ་རོལ་དུ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཤེས་ཡོད་རེད་བ། སྨོན་འཇུག་གི་ག་རེ་ཟེར་ན་དེ་ཆོ་གའི་སྒོ་ནས་ལེན་ཤེས་ཡོད་རེད། ད་དེའི་སྐབས་སུ་ལ། བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་ཤེས་ཡོད་རེད་དམ་མ་རེད། ད་དེ་ག་ནང་བཞིན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་རྒྱུད་ལ་སྐྱེ་ཤེས་ཡོད་ན། དེ་གང་ཟག་དེ་བྱང་ཆུབ་སེམས་དཔའ་ཆགས་ཤེས་ཡོད་རེད་དམ་ཡོད་མ་རེད། དྲི་བ་གཅིག་དེ་ཞུ་ཡ་དང་། དེ་ག་ནང་བཞིན་དེའི་རྒྱུད་ལ་བྱང་ཆུབ་སེམས་དཀྱུས་མ་མ་སྐྱེས་པའི་སྔ་རོལ་དུ། ད་དེ། སྨོན་པ་སེམས་བསྐྱེད་རྒྱུད་ལ་སྐྱེ་ཡ་ཡོད་རེད་དོ་ཡོད་མ་རེད། འགྲིག་སོང་། ད་དང་པོ་དེ། དང་པོ་དེ་ཞུས་བཞག་ན་འགྲིག་སོང་། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་མ་སྐྱེས་གོང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཡོད་ཟེར་བ་དེ་གཅིག་བྱས། ད་གཉིས་པ་དེ་ལ་དེ་རེད་བ། ག་རེ་ཟ། ད་ལྟ་དེ། སྨོན་པ་སེམས་བསྐྱེད་རྒྱུད་ལ་མ་སྐྱེས་པའི་གོང་དེ་ལ། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་རེ། དྲི་བ་དང་པོ་དེ་དེ་རེད་བ་ལ་དེ། བྱང་ཆུབ་སེམས་བཅོས་མ་མ་ཡིན་པ་མ་སྐྱེས་པའི་སྔ་རོལ་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡོད་པ་ཅིག་རེད་བ། དེ་ཡོད་ཅེས། ཨ་ལས་འོང་། སྡོམ་པ་བླངས་པ་དེ་བྱང་ཆུབ་སེམས་དཔའ་དངོས་གནས་ཆགས་ཀྱི་རེད་ཟེར་ན། ཆགས་ཀྱི་རེད་ད་ཆགས་ཀྱི་མ་རེད། ཆགས་ཀྱི་མ་རེད། གཉིས་བྱས། ལན་གཉིས་པ་དེ་བྱས། ལན་གསུམ་པ་དེ། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་མ་སྐྱེས་པའི་སྔ་རོལ་དུ། སྨོན་པ་བྱང་ཆུབ་རྒྱུད་སྐྱེ་ཡོད་རེད་ཟེར། སྨོན་པ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ཡོད་དམ་མེད། འདི་ཡོད་མ་རེད་ཅེས། ལན་ཕུལ་ཚར་ཡིན་ད། ཨོ་རེད་ད། ད་དེ་མེད་ཡིན་ཟེར་དུས་སྨོན་པ་བྱང་ཆུབ་སེམས་དང་། ད་སྨོན་སེམས་ཆོ་གའི་སྒོ་ནས་ལེན་པ་ཡོད་དེ་རེད་བ། ད་སྨོན་སེམས་དང་འཇུག་སེམས་བྱང་ཆུབ་སེམས་མ་སྐྱེས་ལ་སྨོན་སེམས་དང་འཇུག་སེམས། ད་དེ་ལེན་དགོས་ཡ་དེ་ག་རེ་ཆགས་བསྡད་ཡོད་ན་ཁོ། ག་འདྲས་ག་འདྲས། ག་རེ་ཟེར་ན་བྱང་ཆུབ་སེམས་ནི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ནི་སྐྱེ་ཤེས་ཡོད་རེད་བ། དེའི་བྱང་ཆུབ་སེམས་དཔའི་སྡོམ་པ་དེ། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཆགས་ཀྱི་ཡོད་མ་རེད་པས། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་གོང་གི་སྡོམ་པ་ལེན་འདུག་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ། སྡོམ་པ་ཁོ་རང་རང་བྱང་ཆུབ་ཀྱི་སེམས་རེད་པས་ཟེར། དེ་སྡོམ་པ་ཡིན་ན་བྱང་ཆུབ་ཀྱི་སེམས་མ་ཡིན་པའི་ཆ་རེད། ཨོ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་བྱང་ཆུབ་སེམས་མ་ཡིན་དགོས་རེད། བྱང་ཆུབ་ཀྱི་སེམས་མ་ཡིན་པའི་ཆ། ཨོ་ད་དེ་ག་ནང་བཞིན་རེད་བ། ད་ག་རེ་ཟེར་ན་དེ་སྨོན་སེམས་ཀྱི་ད་དེ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ཅིག་ཡོད་རེད་བ། དཔེར་ན། དཀར་པོའི་ཆོས་བཞི་ལྟ་བུ། ད་དཀར་པོའི་ཆོས་བཞི་ལྟ་བུ་ཡིན་ན་ཡང་དེ་ནས་ད་སྨོན་སེམས་ཀྱི་བསླབ་བྱ་ཡིན་ན་ཡང་སྨོན་པ་སེམས་བསྐྱེད་མ་ཡིན་དགོས་རེད་པས། སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ཡིན་ན་སྨོན་པ་སེམས་བསྐྱེད་མ་ཡིན་པའི་ཆ། དེ་ག་ནང་བཞིན་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་མ་ཡིན་རེད། ཡིན་ན་ཡང་འཇུག་པ་སེམས་བསྐྱེད་མ་ཡིན་དགོས་རེད་པས། དགོས་སོང་། ད་དེ་དགོས་པ་ཡིན་ན་རེད་བ། དཔེར་ན། ངེད་ཚོ་སྡོམ་གསུམ་རྣམ་ངེས་ནང་ལ་ག་རེ་གསུངས་རེད་ཟེར་ན། སྨོན་པའི་བསླབ་བྱ་ཚད་མེད་བཞི་བསྒོམ་ཞིང་། འཇུག་པའི་བསླབ་བྱ་ཕ་རོལ་ཕྱིན་དྲུག་སྤྱོད་ཟེར་བ། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དང་། ཕ་རོལ་ཕྱིན་པ་དྲུག་གི་བློ་དེ་ཡང་འཇུག་པའི་བསླབ་བྱ་ཡིན་གསུང་ཡ་ཅིག་ཡོད་རེད་བ། ད་དེ་ག་རེ་ཟེར་ན་དེ་ད། དེ་འདྲ་ཡིན་ན་ད་འཇུག་པའི་བསླབ་བྱ་ཡིན་ན་ཡང་ད་ག་རེ་ཟེར་ན་དེ་འཇུག་པ་སེམས་བསྐྱེད་མ་ཡིན་དགོས་རེད་བ། ད་གསལ་པོ་ཆགས་སོང་། གང་ལྟར་ཕར་ཕྱིན་དྲུག་ལ་སློབ་དགོས་ཡ་དེ་ཕར་ཕྱིན་དྲུག་དེ་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ཆགས་དགོས་རེད། འཇུག་པ་སེམས་བསྐྱེད་མ་རེད། ད་འཇུག་པ་སེམས་བསྐྱེད་མ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སྦྱིན་པའི་ཕར་ཕྱིན་ཅིག་ཡོད་རེད་བ། དེ་འཇུག་པ་སེམས་བསྐྱེད་ཆགས་ཡ་ཡོད་མ་རེད། མ་ཡིན་མ་ཡིན། ད་འཇུག་པ་སེམས་བསྐྱེད་ཆགས་ཡ་མེད་ན་དེ་སེམས་བསྐྱེད་ལ་ཆགས་ཡ་ཡོད་མ་རེད་པས་ད། མ་རེད། སེམས་བསྐྱེད་མ་རེད། འཇུག་པ་སེམས་སྨོན་སེམས་མ་རེད། ཨོ་ད་སེམས་བསྐྱེད་མ་ཡིན་ན་རེད་བ། ད་ལྟ་འདི་ངེད་ཚོས་བྱས། དཔེར་ན། རྣམ་མཁྱེན་ངོ་བོར་གྱུར་པའི་དེ་ཅིག་ཡོད་དེ་རེད་བ། ད་ག་རེ་ཟེར་ན་དེ་དོན་དམ་བྱང་ཆུབ་སེམས་ཅིག་ཡོད་རེད་བ། དེ་ཤེས་རབ་ཀྱི་ཕར་ཕྱིན་ཆགས་ཆོག་གི་རེད་བ། དོན་དམ་སེམས་བསྐྱེད་དེ་ཤེས་རབ་ཕར་ཕྱིན་རེད། ད་དེ་ཡིན་དུས་དེ་དོན་དམ་བྱང་ཆུབ་སེམས་རེད་བ། རེད། ད་དོན་དམ་བྱང་ཆུབ་སེམས་ཡིན་དུས་དེ་ག་རེ་ཟེར་ན་སེམས་བསྐྱེད་མ་རེད་པས། སེམས་བསྐྱེད་མ་རེད། དོན་དམ་སེམས་བསྐྱེད་རེད། ད་དེ་རེད་བ། ད་འདི་ཡི་ནང་ལོགས་ལ་སེམས་བསྐྱེད་ལ། དྭགས་པོ་ཐར་རྒྱན་ནང་ག་རེ་གསུངས་རེད་ཟེར། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་གསུངས་རེད་བ། ད་དེའི་དགོངས་དོན་དེ་ད་ད་འདི་ག་ཏོ་དེ་འདི་རེད་ད། སྤྱིར་བཏང་ནང་ཆེན་ཡོངས་གྲགས་ཀྱི་ཐ་སྙད་ལ་སེམས་བསྐྱེད་ལ་ངོ་བོའི་སྒོ་ནས་ཡིན་ན་སྨོན་སེམས་གཉིས་བྱས། སྒྲ་བརྗོད་རིགས་ཀྱི་སྒོ་ནས་ཡིན་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བྱས། ས་མཚམས་ཀྱི་སྒོ་ནས་ཡིན་ན་བཞི་བྱས། དཔེ་དྲུག་ཆོས་ལྡན་གྱི་སྒོ་ནས་ཨ་ནི་20་བྱས། འདུག་སེ་གསུང་གི་ཡོད་རེད་བ། བྱས་ཙང་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ལ་སེམས་བསྐྱེད་ཀྱི་སྒྲའི་བརྗོད་རིགས་ཀྱི་སྒོ་ནས་ཡིན་ན། དོན་དམ་སེམས་བསྐྱེད་ལ་སེམས་བསྐྱེད་ཟེར་གྱི་སྒྲས་བཏགས་པ་མ་གཏོགས་བྱང་ཆུབ་ཀྱི་སེམས་མ་ཡིན། བྱང་ཆུབ་ཀྱི་སེམས་ཟེར་དེ་ཀུན་རྫོབ་སེམས་བསྐྱེད་ལ་གོ་དགོས་རེད། སྤྱིར་བཏང་གི་ཐ་སྙད་ལ། རེད། ད་དཔེར་ན་ཀུན་མཁྱེན་མི་བསྐྱོད་རྡོ་རྗེས་གསུངས་པ་ཡིན་ན་རྒྱལ་སྲས་ངལ་གསོ་ནང་ག་རེ་གསུངས་རེད་ཟེར་ན། སེམས་བསྐྱེད་དེ་ལ་དབྱེ་བ་བཞག་ཡོང་དུས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བྱས་རེད་བ། རྒན་ལགས་ཀྱི་དྲི་བ་དེ་རྩ་བའི་དྲི་བ་དེ་འགྲིག་ཚར་སོང་རེད་བ། ད་དེ་ནས་མར་རྟགས་གསལ་གསུངས་ནས་ཆགས་འགྲོ་གི་འདུག།